ད་དེ་རིང་ཕྱི་ལོ་2025 ཟླ་བ་12པའི་ཚེས་པ་18ཀྱི་ཉིན་ཀ་བོད་ཀྱི་དཔེ་མཛོད་ཀྱི་ཚོགས་ཁང་ནང་ལོགས་ལ་ཡང་ཨ་ནི་བཀྲས་མཐོང་གི་ནང་མི་དང་བོད་ཀྱི་དཔེ་མཛོད་ཁང་ཐུན་མོང་གི་ཐོག་ནས་ཨ་ནི་གཙོ་བོ་དེ་རག་ར་སྐུ་ཕྲེང་དྲུག་པ་ཐུབ་བསྟན་ཆོས་དར་རིན་པོ་ཆེ་མཆོག་སྐུ་འཁྲུངས་ནས་ལོ་100འཁོར་བའི་དུས་དྲན་དང་། ད་ག་ནང་བཞིན་ཨ་ནི་རིན་པོ་ཆེ་ཁོང་གི་གསུང་རྩོམ་ཕྱོགས་བསྒྲིགས་པོད་17ཅན་གྱི་བདག་ཉིད་ཅིག་བོད་ཀྱི་དཔེ་མཛོད་ནང་ལོགས་ལ་ཡང་འདུག་སེ་དེ་རིང་དབུ་འབྱེད་གནང་སོང་། སོང་ཙང་ད་དེ་རིང་གི་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཡིན་མིན་ན་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་གདན་ཞུ་གནང་ཤག་ལ། ད་ག་ནང་བཞིན་ཨ་ནི་བཀྲས་མཐོང་གི་ད་ཅིག་འཛམ་བུ་གླིང་ག་སར་བཞུགས་པའི་བཀྲས་མཐོང་གི་ནང་ཁྱིམ་རྒྱུད་ཀྱི་ནང་མང་པོ་ཅིག་འདུག་སེ་མཉམ་ཞུགས་གནང་ཤག་ལ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་རེད། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་ལ་སོགས་པ་མང་པོ་འདུག་སེ་མཉམ་ཞུགས་གནང་ཤག། སོང་ཙང་ད་དེ་རིང་གི་དཔེ་དེབ་དབུ་འབྱེད་འདིའི་ཐོག་ལ་ཡིན་མིན་ན་རིན་པོ་ཆེ་ཁོང་རང་གི་བུ་དངོས་སུ་དེ་རིང་ད་ཅིག་བཀྲས་མཐོང་བསྟན་འཛིན་དབང་པོ་ལགས་དངོས་སུ་འདུག་སེ་མཉམ་ཞུགས་གནང་ཡོད་རེད། སོང་ཙང་ད་ཁོ་རང་གི་ངོས་ནས་ད་ཅིག་ཁོ་རང་གི་མི་ཚེ་ནང་ལོགས་ལ་ཡ་ཁོ་རང་གི་ཕ་དམ་པའི་གསུང་འབུམ་པོད་17ཅན་གྱི་ཅིག་དེ་རིང་དངོས་སུ་ད་འདུག་སེ་པར་སྐྲུན་གནང་གྲུབ་ཡོད་དུས་ཙང་ནས་ད་ཁོང་སྐུ་སྒེར་ལ་ཡ་ད་ཅིག་མྱོང་ཚོར་ཅིག་ག་རེ་བྱུང་མེད་སྐོར་ལ་ཡ་ང་ཚོ་བཅར་འདྲི་ཞུས་ཡོད། པཱ་ལགས་ཀྱི་ད་ལྟ་ཕྱག་ལས་འདི་དེ་འདྲའི་དགེ་བཤེས་ལྷག་རྡོར་ལགས་བཀའ་གནང་སོང་། མི་དེ་རྒྱབ་སྐྱོར་བྱེད་མཁན་དེ་མི་གཅིག་སོ་སོ་ཕྱུག་པོ་ཕ་གི་སུད་སི་ལ་ད་བོད་པ་སྐྱབས་བཅོལ་ཅིག་རེད། ཉི་མའི་གུང་ལས་ཀ་བྱས་དགོང་དག་ད་གང་བྱས་ད་དུས་ཚོད་སྟོང་པ་དེ་ན་ཡིད་དུ་ཞེས་བྲིས་ནས་བཞུགས། དེ་འདྲ་ཡིན་འདུག་ག་ལ་ད་དེ་ད་ག་ཞུ་རེད། བོད་པའི་རིག་གནས་ལ་དངོས་གནས་རང་ག་ཞུ་རེད། དེ་བོད་པའི་རིག་གནས་ནང་དཔེ་ཐིམ་ནས་དགའ་ཚོར་དེ་མེད་ན་བྱེད་མ་ཐུབ་ཡ་ལས་ཀ་རེད། སེམས་ཤུགས་དང་ཨ་ནི་ཆབ་སྲིད་ཀྱི་བསམ་བློ་གཅིག་པོ་མ་རེད། ཁོ་རང་རང་དབྱིངས་རང་ཞུམ་ནས་ཕྱག་ལས་གནང་ཐུབ་མཁན་ཅིག་ཡོད་རེད། དེ་འདྲས་འདུག་ག་འདུག་སེ་དེ་འདྲས་ཅིག་གི་ཕྱག་ལས་གནང་བ་དེ་དེ་རིང་ཁ་སང་མི་གཞན་པ་སུས་ཅིག་གིས་བལྟས་པ་ཡིན་ན་ཕལ་ཆེར་ངོས་ལེན་བྱེད་དགོས་ཡ་ཅིག་ཆགས་འགྲོ་གི་ཡོད་རེད་བསམ་འདུག་འདི་མཁས་པ་རེད། ཏན་ཏན་མཁས་པ་རེད། ཅེས་འདི་ཅི་ངས་ཞུས་པ་ནང་བཞིན་པཱ་ལགས་ཀྱི་དགོངས་པ་བཞེས་སྟངས་འདི་ལྟར་ཅིག་ག་འདི་ག་ཞུ་རེད། སྣང་བ་སྤྲོ་པོ་ཞུ་རེད། དེ་འདྲས་ཅིག་ཡོད་རེད། ཨ་ནི་ཕྱག་ལས་ག་རེ་གནང་འདི་སྤུས་དག་པོ་གནང་དགོས་ངེས་ཅིག་ཡོད་རེད། ཨ་ནི་རྩེད་མོ་དང་སྦྲགས་དེ་འདྲས་ཞིག་གསུངས་མྱོང་། ད་ལོ་ཚད་འདི་རེད། དགུང་ལོ་70་80ཕེབས་པའི་སྐབས་དེ་བ་རེད། ད་ལོ་ཚད་ཐོན་ཕྱིན་ད་ཕལ་ཆེར་ད་གྲྭ་པ་རེ་ཞིག་བསྡད་ན་ཕལ་ཆེར་དགའ་ལྡན་ཁྲི་ལ་དེ་འགྲོ་དགོས་ངེས་བཟོ་ཅིག་ཆགས་ཀྱི་ཡོད་རེད། ད་ཁྱད་མཚར་དགོས་པ་ཟེར་སྐོར་རྩེད་གནང་གི་རེད། ད་དངོས་གནས་རང་གསུང་གི་ཡོད་མ་རེད། དེ་དངོས་གནས་དེ་གནང་ཐུབ་ཡ་ཡོད་མ་རེད། དྲང་པོ་ཞུས་ན་ཁ་སང་པཱ་ལགས་ཐུགས་སྣང་གནང་ས་མང་དྲགས་ནས་ཞལ་ལག་བཟོ་དགོས་ཀྱི་ཡོད་ནའི་ཅིག་གཞས་ཞབས་བྲོ་ཡིན་པ་ཡིན་ནའི་སྙན་ངག་ཡིན་པ་ཡིན་ནའི་པར་སྐྱོན་ཡ་ཡིན་པ་ཡིན་ནའི་ངས་འདི་ཅིག་ཆ་ཚང་ཅིག་ཞུ་ཡ་བྱུང་མ་སོང་། དེ་ཚོ་ཚང་མ་ལ་ཐུགས་སྣང་ཡོད་དུས་ད་ངས་གསུང་གི་ཡོད། ང་ཚོ་ད་ལྟ་ད་བོད་པའི་ནང་ད་ཅིག་ག་ཚོད་རེད། མི་ག་འདྲས་ཅིག་ཡིན་པ་ཡིན་ནའི་ད་མི་ཚེ་སྐྱེལ་སྟངས་ཟེར་ན་ཅིག་འདི་མིན་འགྲོ་ཟེར་ཅིག་དྲི་བ་ཅིག་བསླངས་ཐུབ་པ་ཡིན་ན་ད་འགྲིག་གི་འདུག་ལབ་ནས་བེད་སྤྱོད་ཆུང་པོ་རེད་གསུངས། ད་དེབ་འདི་གཟིགས་པ་དང་ནི་ཆུ་ལོག་དེ་པར་དེ་མང་པོ་ཞིག་གསུངས་ལ། ད་ནང་བཞིན་ད་དེ་རིང་གི་རག་ར་རིན་པོ་ཆེ་གི་གསུང་འབུམ་པོད་ཏི་17གྱི་བདག་ཉིད་ཅན་དེའི་ནང་ལོགས་ལ་ཡིན་མིན་ན་ད་ཐོག་མར་འདྲ་ཅིག་ཞུས་པ་ཡིན་མིན་ན་ད་རག་ར་རིན་པོ་ཆེ་ཁོང་སྐུ་སྒེར་ཡིན་མིན་ན་མཁས་དབང་དགེ་འདུན་ཆོས་འཕེལ་མཉམ་པོ་དམིགས་བསལ་གྱི་ཐུགས་འབྲེལ་ཡོད་པ་ཞིག་ཆགས་ཀྱི་འདུག་སོང་ཙང་རིན་པོ་ཆེ་ཁོང་ནས་ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་སྐོར་ལ་ཡང་ལོ་རྒྱུས་རེད། ད་ནང་བཞིན་སྟོན་པའི་རྣམ་ཐར་རེད། སྙན་ངག་རེད། སྐད་ཡིག་རེད། ད་ནང་བཞིན་རྟོགས་བརྗོད་དང་ཨ་ནི་དེ་འདྲ་ལ་སོགས་པའི་ད་དེབ་17འདུག་བཏོན་གནང་བཞག་ལ། ད་ནང་བཞིན་ད་རེས་འདི་ཐོག་ནས་ཨ་ནི་བཀྲས་མཐོང་གཟིམ་ཤག་གི་ཨ་ནི་ལོ་རྒྱུས་ཅིག་འདུག་སེ་བཏོན་གནང་བཞག་སོང་ཙང་ད་ལྟའི་གི་དུས་ཚོད་འདིའི་ཐོག་ལ་ཡང་ད་ཅིག་མཁས་དབང་རག་ར་རིན་པོ་ཆེ་མཆོག་གི་གསུང་འབུམ་འདི་འདྲས་ཅིག་འདོན་གནང་ཡག་གི་གནད་འགག་དང་གལ་ཆེ་ལོས་ག་འདྲ་ཆགས་ཀྱི་ཡོད་མེད་སྐོར་ལ་ཡང་ད་རིང་གི་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་ལ་ཡང་ང་ཚོས་བཅར་འདྲི་ཞུས་ཡོད། སྐུ་ཚེའི་ལོ་རྒྱུས་རུ་བྱས་པ་ཡིན་ན་རེད་བ། ཨ་ནི་1920 རྩ་གྲངས་ནས་བྱས་ནས་ད་ལོ་100ཙམ་ཞིག་གི་ད་ལོ་རྒྱུས་ག་རེ་ཟེར་རེད། བོད་དང་འབྲེལ་བ་ཡོད་པའི་ལོ་རྒྱུས་ཆགས་བསྡད་ཡོད་རེད། འདིའི་ཐོག་ལ་བོད་ཀྱི་རིག་གཞུང་དང་རིག་གནས་ཐོག་ལ་གཅིག་ནས་སློབ་སྦྱོང་གནང་བ་རེད། གཉིས་ནས་ཐུགས་སྣང་ཆེན་པོ་ཞིག་རྒྱུན་རིང་པོ་གནང་བ་རེད་བ། འདི་དང་འབྲེལ་ནས་ཐུགས་སྣང་ཙམ་མ་ཡིན་པ། ཡིག་ཐོག་ལ་མང་པོ་བཀོད་གནང་ཡོད་རེད་པ། བཀའ་རྩོམ་མང་པོ་གནང་ཡོད་རེད། ཁོ་འདི་ཚོ་ཚང་མ་ད་ང་ཚོ་སྤྱི་པའི་ནོར་བཟོ་ཅིག་རེད་པ། དེ་ང་ཚོས་དོ་སྣང་བྱས། ད་མི་ཐོག་འགྱུར་བ་འགྲོ་གི་ཡོད་རེད། སྐད་ཡིག་འགྱུར་བ་འགྲོ་གི་ཡོད་རེད་དེ། ང་ཚོ་དེ་དོ་སྣང་བྱས་པ་ཡིན་ན་འདིའི་ནང་ལ་བོད་རང་གི་ལོ་རྒྱུས་ང་རང་ཚོའི་ད་སོ་སོ་སོའི་ལོ་རྒྱུས་ཟེར་བ་ང་ཚོའི་ལོ་རྒྱུས་འདིའི་ནང་འདྲེས་བསྡད་ཡོད་ཙང་ང་ཚོས་ཐུགས་སྣང་གནང་བ་ཡིན་ན་དེ་ཕན་ཐོགས་ཆེན་པོ་མེད་འགྲོ་བསམ་གྱི་འདུག་ཨ་ནི་བོད་ཀྱི་མཁས་པ་དང་དེ་འདྲའི་མང་པོ་ཡོད་རེད་དེ། ད་སྐུ་ཕྲེང་13སྐབས་ནས་བྱས་ནས་ད་ད་ལྟའི་དུས་ཚོད་འདི་བར་དུ་ཉམས་མྱོང་དང་ཨ་ནི་གཟིགས་རྒྱ་འདྲ་མི་འདྲའི་ཐོག་ནས་བཀའ་རྩོམ་གནང་སྟེ་ཅིག་ལྟོས་དུས་དཀོན་པོ་རུ་ཅིག་རེད། ཁོ་དེ་སྤྱི་པ་ལ་ཕན་ཡག་གི་རིན་ཐང་ཆེན་པོ་མེད་འགྲོ་བསམ་གྱི་འདུག། ད་ག་ནང་བཞིན་ད་དེ་རིང་གི་རག་ར་རིན་པོ་ཆེ་གི་གསུང་འབུམ་པོད་ པོད་17ཅན་གྱི་བདག་ཉིད་དེ་རྩོམ་སྒྲིག་གནང་མཁན་གྱི་གྲས་ཨ་ནི་དགེ་བཤེས་བློ་བཟང་ཡར་འཕེལ་ལགས་ལ་ཡ་ཨ་ནི་རིན་པོ་ཆེ་གི་གསུང་རྩོམ་དེའི་ཐོག་ལ་ཡ་ད་ཅིག་ནང་དོན་གཙོ་བོ་ག་རེ་འཁོད་མེད་ད་ནང་བཞིན་གསུང་འབུམ་གྱི་ཐོག་ནས་ད་ཅིག་ག་ཟེར་རེད། དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ག་རེ་ཡོད་མེད་སྐོར་ལ་ཡང་ང་ཚོ་བཅར་འདྲི་ཞུས་ཡོད། ཕྱོགས་གཅིག་ནས་ད་རིན་པོ་ཆེ་མཁས་པ་ཆེན་པོ་ཡིན་དུས་ཙང་ནས་ང་ཚོ་ད་བསླབ་བྱ་ལེན་རག་ད། ཁོང་གི་གསུང་སྒང་ནས་ད་ང་ཚོ་བསླབ་བྱ་ག་རེ་ལེན་ཡ་འདུག་དེ་སྒང་ལ་རིན་པོ་ཆེ་སྐད་ཡིག་མང་པོ་ལ་མཁས་པ་དང་ང་ཚོ་བོད་ཀྱི་རིག་གཞུང་ལ་དམིགས་བསལ་ཆོས་དང་རིག་གཞུང་ཚང་མ་ལ་རིན་པོ་ཆེ་དང་ང་ཚོ་བོད་ཀྱི་རིག་གཞུང་ལ་ཧང་སང་ཡ་གི་དེ་རེད་ཤག་ཤ་ཚ་ཡོད་མཁན། བོད་ཀྱི་རིག་གཞུང་ལ་དེ་དུས་ད་ཆེ་ས་ཆུང་ས་ག་བ་ཐུག་ན། ད་དཔེ་མཚོན་ཅིག་ཞུས་ན་ད་ལྟ་ཆོས་ལུགས་ཀྱི་ཚོགས་འདུ་ཅིག་ཚོགས་འདུག་དེའི་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཅིག་གནང་འདུག་དེ་ལག་བསྟར་གནང་ཡས་ཀྱི་ཆེད་དུ་རིན་པོ་ཆེ་གིས་ག་ས་ག་ལ་ཡི་གེ་བཏང་ཡ་སྐད་ཆ་ཞུ་གནང་ཤག་དེ་ཡས་ནས་གསུང་འབུམ་འདུག་སེ་བྱས། དེ་ནང་བཞིན་གྱི་རིན་པོ་ཆེ་གིས་དམིགས་བསལ་ཅིག་ལ་ང་ཚོ་མི་མང་དཀྱུས་མ་ལ་ཕར་གོ་བདེ་བོ་དེ་འདྲ་གནང་གི་འདུག་ད་ལྟ་རྟོགས་བརྗོད་ཀྱི་རིགས་མང་པོ་ཅིག་ཡོད་རེད། ཚིག་མང་པོ་ཅིག་ད་དེ་ང་ཚོ་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་རེད། ཡིན་ནའང་དེ་གི་ཕར་ང་ཚོ་གོ་བདེར་བཏང་ནས་མི་མང་དཀྱུས་མ་ལ་ཕར་གོ་བདེ་བོ་དང་དེ་འདྲ་གསུངས་འདུག་རིན་པོ་ཆེ་ད་དམིགས་བསལ་གྱི་ངོས་ནས་དུས་རབས་གཉིས་ཀྱི་ད་ང་ཚོ་དུས་རབས་གསར་བ་དང་རྙིང་པ་དེ་འདྲ་ད་རིན་པོ་ཆེ་འདྲ་བོ་ཡར་རྒྱ་གར་ལ་ཕེབས་དུས་ཙང་ནས་ང་ཚོ་གསར་བ་རག་ད་རྒྱ་གར་ལ་སྐད་ཡིག་དང་གང་ཅི་ཐད་ལ་གསར་བ་རེད། རྒྱ་གར་ལ་སྐད་ཡིག་གི་གཞི་འདྲ་བོ་ཞིག་ར་ཚུགས་ཀྱི་ཡོད་མ་རེད། ད་དེ་འདྲའི་སྐབས་ལ་རིན་པོ་ཆེ་འདྲ་བོ་ཡིན་ན་ཞུགས་ཞུ་གནང་མཁན་ཅིག་རེད་ཤག་ད་ག་ནང་བཞིན་ཁོང་རྣམ་ཚོ་ལ་ཡ་ད་གསར་དུ་བྱུང་བའི་ཡིག་ཚགས་དེ་འདྲ་མང་པོ་ཅིག་ཡོང་བ་ལ་བརྟེན་བྱས་ན་མ་འོངས་པ་ལ་ཡིན་མིན་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་མཛད་རྣམ་ཅིག་བསྐྱར་དུ་ག་ཟེར་རེད་བསྐྱར་སྣོན་གནང་ཡ་དང་ད་ག་ནང་བཞིན་སྒྲུང་གཏམ་འདི་འདྲས་ཅིག་ག་ཟེར་རེད་ད་ལྟའི་གི་པོད་ཕྲེང་17འདིའི་ཐོག་ལ་ཡ་འདུག་སེ་ཁ་སྣོན་གནང་ཡ་རེད་ཤག་སོང་ཙང་ད་མ་འོངས་པ་ལ་ཡ་རྒྱ་ཆེའི་མང་ཚོགས་རྣམས་ཚོས་ཀྱི་དེབ་འདི་བླུ་ཡོན་ཞུ་དགོས་ཡོད་པ་ཡིན་མིན་ན་ཨ་ནི་བོད་ཀྱི་དཔེ་མཛོད་ཁང་ནས་འདུག་སེ་བླུ་ཡོན་ཞུ་ཆོག་གི་འདུག་བོད་ཀྱི་དཔེ་མཛོད་ཁང་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།